བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་15ཉིན་ཉི་ཧོང་གི་གྲོང་ཁྱེར་ཁོ་ཡ་ས་ནང་དམངས་ཚོགས་ལ་དུས་རབས་21པ་གི་ནང་པ་ཚོ་གི་ལས་འགུལ་ཐོག་བཀའ་སློབ་སྩལ་གནང་ལེགས་གྲུབ་ཟིན་པའི་རྗེས་སུ་རྒྱལ་ས་ཊོ་ཁྱོ་ཕྱོགས་སུ་ཆིབས་ཁ་བསྒྱུར་གནང་མཛད་འདུག། གོང་ས་མཆོག་གིས་གྲོང་ཁྱེར་ཁོ་ཡ་ས་ནང་མང་ཚོགས་ལ་བཀའ་སློབ་མང་པོ་གནང་བའི་ནང་མང་ཚོགས་ཀྱི་ཞལ་འདེབས་ཇི་འདྲ་ཞིག་སྒྲུབ་ཐུབ་མིན་ཐད་བཀའ་སློབ་གནང་དུས། ང་ཚོ་བསམ་བློ་བཏང་ནས་འགན་མང་ཙམ་འཁུར་དགོས་པ་དང་། ང་ཚོ་ལུས་པོ་གི་འཕྲོད་བསྟེན་ཐོག་ཧ་ཅང་དོ་སྣང་ཆེན་པོ་བྱེད་བཞིན་ཡོད་ཀྱང་བསམ་བློ་གི་འཕྲོད་བསྟེན་ལ་དོ་སྣང་བྱེད་དགོས། ཁོང་ཁྲོ་དང་འཇིགས་སྣང་སོགས་ཆགས་སྡང་གི་བློ་ཉོན་མོངས་རགས་པ་དེ་དག་འགོག་ཐབས་བྱས་ནས། བཟང་པོ་གི་བློ་དེ་དག་གོང་མཐོར་གཏོང་ཐབས་བྱེད་དགོས། རྒྱུ་མཚན་དེ་དག་ལ་བརྟེན་ནས་ངོས་ཀྱིས་རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་གྲྭ་ཚང་དགེ་འདུན་འདུས་སྡེ་ཁྲི་ཕྲག་ཡོད་པ་རྣམས་ཀྱིས་སློབ་ཚན་དུ་ཚན་རིག་ངེས་པར་དུ་འཛིན་ཐབས་བྱས་པ་ཡིན་ཞེས་སོགས་ཀྱི་བཀའ་སློབ་ཟབ་མོ་སྩལ་འདུག། གོང་ས་མཆོག་གིས་གྲོང་ཁྱེར་ཁོ་ཡ་ས་ནང་མཛད་འཕྲིན་ལེགས་གྲུབ་ཟིན་ནས་རྒྱལ་ས་ཊོ་ཁྱོ་ཁུལ་དུ་ཆིབས་ཞལ་མཛད་ཡོད་པ་རེད། བཙན་བྱོལ་ནང་གི་བོད་ཀྱི་རྩོམ་པ་པོ་གི་མཐུན་ཚོགས་ནས་བོད་ནང་གི་རྩོམ་པ་པོ་ཚོ་ལ་དམིགས་ཏེ་བཙན་འོག་གི་རྩོམ་པ་པོ་གི་དུས་དྲན་སྲུང་བརྩི་གནང་བའི་སྐོར་བློ་བྷེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་རིང་སྤྱི་ཟླ་11པ་གི་ཚེས་པ་15ཉི་མ་འདི་ག་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པ་རྒྱལ་སྤྱིའི་ཕན་རྩོམ་པ་པོའི་མཐུན་ཚོགས་ཀྱི་ཡན་ལག་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ནས་གོ་སྒྲིག་གནང་སྟེ། བོད་ནང་གི་བཙོན་འོག་གི་རྩོམ་པ་པོ་རྣམས་ཀྱི་དུས་དྲན་ཟིག་སྲུང་བརྩི་གོ་སྒྲིག་གནང་སོང་། རྒྱལ་སྤྱིའི་ཕན་རྩོམ་པ་པོའི་མཐུན་ཚོགས་ཀྱི་ངོས་ནས་ལོ་བསྟར་ཆགས་སུ། རྣམ་པ་འདྲ་མིན་གྱི་སྟེང་ནས་སྨྲ་བརྗོད་རང་དབང་གི་དོན་དུ། རྒྱལ་སྤྱིའི་ཁྱོན་ལ་བཙོན་འོག་ཏུ་ཚུད་པ་གི་རྩོམ་པ་པོ་ཚོའི་ཉི་མ་སྲུང་བརྩི་གནང་སྲོལ་ཡོད་པ་ལྟར། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པ་ཕན་རྩོམ་པ་པོའི་མཐུན་ཚོགས་ཀྱི་ཡན་ལག་བཙན་བྱོལ་བོད་མིའི་རྩོམ་པ་པོའི་མཐུན་ཚོགས་ནས་ཀྱང་། བོད་ནང་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པ་གི་རྩོམ་པ་པོ་ཚོར་དམིགས་ཏེ། སྤྱི་ཟླ་11པ་གི་ཚེས་པ་15ཉི་མ་བཞུགས་སྒར་ཀིརྟི་གྲྭ་ཚང་གི་ཚོགས་ཁང་དུ། བཙོན་འོག་གི་རྩོམ་པ་པོ་ཚོའི་དུས་དྲན་ཉི་མ་སྲུང་བརྩི་གནང་ཡོད་ཅིང་། ཐོག་མར་བོད་ནང་གི་རྩོམ་པ་པོ་ཁ་ཤས་ཀྱི་སྙན་ངག་གྱེར་འདོན་དང་། རྩོམ་པ་པོའི་མཐུན་ཚོགས་དང་འགྲོ་བ་མིའི་ཐོབ་ཐང་ལྟེ་གནས་ཁང་གིས་པར་སྐྲུན་བྱས་པ། བོད་ནང་བཙོན་ལ་ཚུད་པ་གི་རྩོམ་པ་པོ་ཞོགས་ལྗང་གི་རྩོམ་དེབ། རང་དབང་དང་འདྲ་མཉམ་ཆེད་དུ་ཟེར་བ། བོད་ཡིག་དང་དབྱིན་ཇིའི་ནང་ཡོད་པ་དབུ་འབྱེད་གནང་ཡོད་ཅིང་། དེ་ལ་བཙན་བྱོལ་སྤྱི་ཚོགས་ཀྱི་ཤེས་ཡོན་ཅན་དང་བོད་མི་མང་སྤྱི་འཐུས་ལས་ཐོག་སློབ་ཕྲུག་དང་དགེ་རྒན་སོགས་བཅུ་ཕྲག་ཁ་ཤས་མཉམ་ཞུགས་གནང་ཡོད་པར། སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་ནས་ལམ་སྟོན་ཕེབས་རྒྱུར། ལས་གཞི་དེ་ང་རའི་སྒེར་གྱི་ཕྱོགས་ནས་དེའི་རྒྱབ་སྐྱོར་བསྟན་པའི་རྣམ་པ་ར་ཅིག་ཡིན། དེ་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོའི་དེ་བོད་ཀྱི་འཐབ་རྩོད་དེ་འཚེ་མེད་ཞི་བའི་ལམ་ལ་འགྲོ་གི་ཡོད་རེད། དེ་ཡིན་དུས་དེ་འཚེ་མེད་ཞི་བའི་ལམ་ཡིན་ཙང་མི་ལ་དེའི་སྐད་ཆ་བཤད་ནས་དེ་བོད་ཀྱི་དེ་གནད་དོན་ག་རེ་ཡིན་མ་ཡིན་བོད་ཀྱི་ངོ་བོ་དེ་འགྲེལ་བཤད་རྒྱབ་ཡ་དེ་ཤིན་ཏུ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཕ་གིའི་ང་ཚོའི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡིན་ནའི་རེད། ཕ་གིའི་དེ་རྒྱ་ནག་གི་སྤྱི་ཚོགས་ནང་ལ་རྒྱ་མིའི་མཁས་པ་དང་རྩོམ་པ་པོ་ལ་བོད་ཀྱི་འཐབ་རྩོད་ཀྱི་ངོ་བོ་དེ་རྦད་དེ་སོ་སོས་སྐད་ཆ་བཤད་རྩོམ་བྲིས་ནས་དེ་བྱེད་ཡག་དེ་ཤིན་ཏུ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེའི་སུ་ར་དེ་འདྲའི་སྐད་ཆ་བཤད་ཡག་དེ་ཞེ་དྲག་གི་དེ་ང་ཚོའི་ད་འཚེ་མེད་ཞི་བའི་ལམ་གྱི་ད་ལག་ཆ་ཞུ་མ་རེད་པ། དེ་གནད་འགག་ཆེན་པོ་ཅིག་རེད་ཞུ་ཡག་ཡིན། དེ་ནས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་རྩོམ་སྒྲིག་འགན་འཛིན་ཟུར་པ་ཀརྨ་སྨོན་ལམ་ལགས་ནས་གསུངས་རྒྱུར། ད་ད་ལྟ་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་གི་མདུན་ལ་ཡ། ཨ་ནི་རྒྱ་ནག་གིས་ང་ཚོ་བོད་མི་རིགས་ལ་ཡ་ལྟ་སྟངས་འདི་ག་འདྲས་བྱེད་ཀྱི་འདུག་བྱེད་སྟངས་འདི་ག་འདྲས་བྱེད་ཀྱི་འདུག་འདི་དངོས་གནས་དྲང་གནས་ཀྱི་དཔལ་ཡོན་ལྡན་པའི་གི་མི་རིགས་ཅིག་གི་བྱེད་སྟངས་རེད་པས། ཨ་ནི་དབང་ཐང་ལྡན་པའི་གི་རྒྱལ་ཁབ་ཅིག་གི་བྱེད་སྟངས་རེད་པས། རྒྱལ་ཁབ་ཅིག་གིས་ཨ་ནི་ང་ཚོའི་རང་གི་ད་མི་སེར་ལ་བརྩི་གི་ཡོད་པ་ཡིན་ན། རང་གི་ཆབ་འབངས་ཀྱི་མི་སེར་ལ་ཡ་ཨ་ནི་ལྟ་སྐྱོང་བྱེད་སྟངས་དེ་ད་དེ་འདྲ་ཞིག་རེད་པས། དེ་གས་དེ་ང་ཚོས་དངོས་གནས་གསལ་པོ་བྱས་ནས་ད་བཤད་ཐུབ་ཡ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག། གཞན་ཡང་དུས་དྲན་དེའི་སྐོར་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་གཞོན་བློ་གྲོས་ལགས་ནས་ངོ་སྤྲོད་གནང་རྒྱུར། ད་ལྟ་འདི་ང་ཚོས་དུས་དྲན་དེ་སྲུང་བརྩི་ཞུ་ཡས་དེ་ང་ཚོ་རྒྱལ་སྤྱིའི་གི་རྩོམ་པ་པོའི་མཐུན་ཚོགས་ཀྱི་ཡན་ལག་ཅིག་ཡིན་པའི་ཆ་ནས་ང་ཚོས་འདི་གི་སྲུང་བརྩི་ཞུ་དགོས་ཀྱི་ཡོད་རེད། ཨ་ནི་ད་ནང་བཞིན་ང་ཚོས་བོད་ནང་གི་རྩོམ་པ་པོ་དེ་ཚོའི་གནས་བབ་ཀྱི་སྒང་ནས་ང་ཚོ་དུས་དྲན་འདི་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་ཡོད་རེད། སོང་ཙང་འདི་གི་ང་ཚོས་ག་དུས་ཡིན་ན་འདི་ལ་འཆར་གཞི་མང་པོ་ཅིག་བསྒྲིགས། གྲ་སྒྲིག་མང་པོ་ཅིག་བྱས། ཨ་ནི་བསམ་བློ་མང་པོ་ཅིག་བཏང་། དེ་འདྲ་བྱས་ནས་ང་ཚོས་གང་ཐུབ་ཡ་དང་གང་ནུས་ཡ་གི་དུས་དྲན་དེ་རྩ་ཆེན་པོ་ཅིག་གི་ངོ་བོ་ང་ཚོས་སྲུང་བརྩི་ཞུ་གི་ཡོད་ཞུ་ཡ་ཡིན། དུས་དྲན་འདིར་གཞོན་སྐྱེས་དང་ཤེས་ཡོན་པ་ནས་རྩོམ་རིག་སློབ་དཔོན། ཕྱི་རྒྱལ་བ་ཕན་ཡན་ལག་གཞན་གྱི་ཚོགས་མི་དེ་འདྲ་ཡང་མཉམ་ཞུགས་གནང་ཡོད་པ་གི་སྐོར་གྱི་ངོ་སྤྲོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། ཨ་མདོ་རྔ་བ་རྫོང་ཐོག་ཏུ་བོད་རིགས་བུ་མོ་གཉིས་ཀྱིས་རྒྱལ་བ་རིན་པོ་ཆེ་ཁྲི་ལོ་བཞུགས་རྗེས་བཞུགས་སྒར་ཁྲོམ་སྐོར་གནང་ཡོད་པ་རེད། ཕྱི་ཚེས་15ཉིན་འདི་ག་རླུང་འཕྲིན་ཁང་དུ་ཉིན་པ་དང་འབྲེལ་ཡོད་གནས་ཚུལ་འབྱོར་བ་ལྟར་ན། རྔ་བ་ཀིརྟི་དགོན་གྱི་ཀླུ་མདོ་གི་སྒོ་ཆེན་འགྲམ་དུ་བོད་ཆས་གཙང་མ་གྱོན་མཁན་བུ་མོ་གཉིས་ཀྱིས་ལག་ཏུ་གོང་ས་མཆོག་གི་སྐུ་པར་ཆེན་པོ་རེ་རེ་བསྣམས་ལ་མཐོན་པོ་བསྒྲེངས་ཏེ། རྒྱལ་བ་བསྟན་འཛིན་རྒྱ་མཚོ་ཁྲི་ལོ་ནས་ཁྲི་ལོ་བཞུགས་ཀྱི་འབོད་ཚིག་སྒྲོག་གིན་ཁྲོམ་སྐོར་གནང་ཡོད་འདུག་ངོ་རྒོལ་སྐད་འབོད་བྱེད་མཁན་བུ་མོ་དེ་གཉིས་ཀྱིས་ག་དུས་ངོ་རྒོལ་བྱས་པའི་དུས་ཚོད་ཤེས་རྟོགས་ཐུབ་ཀྱི་མེད་ལ། ད་ལྟ་གི་ཆར་བུ་མོ་དེ་གཉིས་ཀྱི་མིང་དང་ཁྱིམ་ཚང་གི་གནས་སྟངས། ཁོང་གཉིས་སྐད་འབོད་རྒྱག་རྗེས་གནས་སྟངས་ཅི་ཡིན་ཀྱང་ཤེས་རྟོགས་ཐུབ་ཀྱི་མེད་པ་རེད། འདས་པའི་དུས་ཡུན་རིང་རྔ་བ་གཙོས་པའི་བོད་ནང་གི་ས་གནས་ཁག་མང་པོ་གི་ནང་བོད་མི་མང་པོ་ཞིག་གིས་འཛེམ་ཟོན་མེད་པར་ཁེར་རྐྱང་གིས་ཁྲོམ་གཞུང་དུ་ཐོན་ཏེ། ཞི་རྒོལ་སྐད་འབོད་བྱས་ཡོད་ཀྱང་། རྒྱ་ནག་གཞུང་གིས་ཞི་རྒོལ་བྱེད་མཁན་རྣམས་འཛིན་བཟུང་གིས་བཙན་བྱོལ་གྱི་ཉེས་ཆད་ཁྲིམས་ཆད་བཅད་པ་རེད། མི་སུ་རི་བོད་ཁྱིམ་སློབ་གྲྭ་གི་སྤྱི་ཁྱབ་དྲུང་ཆེ་གསར་པ་ལ་ཀརྨ་ཆོས་དར་ལགས་བསྐོ་བཞག་བྱུང་ཡོད་པའི་སྐོར་རིན་ལྡན་སྒྲོལ་མ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། སམ་བྷོ་ཊ་བོད་སློབ་ཚོགས་པའི་འགན་འཛིན་ཀརྨ་ཆོས་དར་ལགས་མ་སུ་རི་བོད་ཁྱིམ་སློབ་གྲྭའི་སྤྱི་ཁྱབ་དྲུང་ཆེར་བསྐོ་གཞག་བྱུང་འདུག་དྲུང་ཆེ་རྙིང་པ་དོན་གྲུབ་རྡོ་རྗེ་ལགས་ཀྱིས་ཀརྨ་ཆོས་དར་ལགས་སུ་ལས་གནས་རྩིས་སྤྲོད་ཟླ་བ་འདིའི་ཚེས་12ཉིན་གནང་ཡོད་པ་དང་། སྤྱི་ཁྱབ་དྲུང་ཆེ་གསར་པའི་ལས་དོན་འགན་བཞེས་ཕྱི་ཚེས་15ནས་གནང་འདུག་མ་སུ་རི་བོད་ཁྱིམ་འདི་བཞིན་འཛིན་གྲྭ་12བར་ཡོད་པའི་བཙན་བྱོལ་ནང་གི་བོད་པའི་སློབ་གྲྭ་རྙིང་ཤོས་དང་གལ་གནད་ཆེ་བ་ཞིག་ཡིན་པས། སློབ་གྲྭ་དེའི་ནང་ད་ལྟའི་སྐབས་དེར་སློབ་སྦྱོང་གནང་མཁན་སློབ་ཕྲུག་གྲངས་2600ཙམ་ཡོད་པ་དང་། ཡང་སློབ་གྲྭའི་འཛིན་སྐྱོང་གི་ཁྱབ་ཁོངས་གཟིགས་རྟོག་གནང་དགོས་སའི་མཐོ་སློབ་འགྲིམ་བཞིན་པའི་སློབ་མ་གང་ཙམ་དང་རྒན་གསོ་ཁང་ཞིག་ཀྱང་ཡོད་པ་རེད། 1987ནས་བཟུང་ལོ་10ཙམ་རིང་ཀརྨ་ཆོས་དར་ལགས་ཀྱིས་བོད་པའི་སློབ་གྲྭ་ཁག་གི་ནང་སློབ་དགེ་གནང་ཡོད་ཅིང་། 1997ལོར་ཁོང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་གཞོན་པར་བསྐོ་གཞག་བྱུང་འདུག 99ལོའི་ཕྱི་ཟླ་6པའི་ནང་ཁོང་སམ་བྷོ་ཊ་བོད་སློབ་ཚོགས་པའི་འགན་འཛིན་དུ་བསྐོ་གཞག་བྱུང་སྟེ། ཁོང་གིས་སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་འགན་འཛིན་གྱི་འགན་བཞེས་པའི་སྐབས་དེར། 2015ལོའི་ཕྱི་ཟླ་12པའི་ཚེས་18ཉིན་རྒྱ་གར་གྱི་Indian Solidarity Council་ཞེས་པའི་ཚོགས་པས་ཁོང་ལ་ཤེས་ཡོན་ཐོག་བྱས་རྗེས་ལྡན་པའི་ཞབས་འདེགས་བསྒྲུབས་པའི་ལེགས་སྐྱེས་སུ་Jewel of India Award་ཞེས་པའི་ཆེ་བསྟོད་གཟེངས་རྟགས་གནང་ཡོད་པ་མ་ཟད། རྒྱལ་སྤྱིའི་ཤེས་ཡོན་འཛིན་སྐྱོང་བསྟི་གནས་ཁང་གི་གསེར་གྱི་རྟགས་མ་Vijay Ratna་ཞེས་པ་དེ་ཡང་ཐོབ་གནང་འདུག་བལ་ཡུལ་དང་རྒྱ་གར་གྱི་ས་མཚམས་ནས་བལ་པོ་གི་ཉེན་རྟོག་པས་བོད་མི་ཆང་རྐྱལ་བ་མི་གྲངས་41་འཛིན་བཟུང་བྱས་པ་རྣམས་རྒྱལ་ས་ཁ་ཐ་མན་ཌུ་གི་ཚ་མོ་གི་ཞིབ་དཔྱད་ལས་ཁུངས་ནང་བཀག་འཇུག་བྱས་རྗེས། བོད་མི་39གློད་གྲོལ་བཏང་ཡོད་པ་རེད། བལ་པོ་གི་ཉེན་རྟོག་པས་ཕྱི་ཚེས་14ཉིན་རྒྱ་གར་གྱི་ས་འབྲེལ་ཡིན་པའི་བལ་ཡུལ་གྱི་ཁ་ལ་ལ་རྫོང་ནང་དུ། སྤྱི་སྤྱོད་རླངས་འཁོར་ཞིག་གི་ནང་རྒྱ་གར་དུ་འགྲོ་མཁན་བོད་མི་41་འཛིན་བཟུང་བྱས་ཡོད་ལུགས། བལ་ཡུལ་གྱི་News24་གསར་ཁང་གིས་ཉིན་པ་གོ་སྒྲིག་གིས་གནས་ཚུལ་སྤེལ་བ་རེད། དེ་གི་སྐོར་འདི་ག་རླུང་འཕྲིན་ཁང་གིས་ཕྱི་ཚེས་16ཉིན་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། བོད་མི་41དེ་དག་ཕྱི་ཚེས་15ཉིན་གྱི་དགོང་དྲོར་ཕྱིར་རྒྱལ་ས་ཁ་ཐ་མན་ཌུ་རུ་ཁྲིད་དེ་ཚ་མོ་གི་ཞིབ་དཔྱད་ལས་ཁུངས་སུ་མིང་ཐོ་ཞིག་བཀོད་རྗེས། ཏེ་ར་བཱཛ་ཞེས་པའི་བཙོན་ཁང་དུ་བཀག་ཉར་བྱས་པ་རེད། བལ་ཡུལ་དུ་ཡོད་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་བལ་ཡུལ་མདོ་སྨད་ས་གནས་རྒྱུན་ལས་བཅས་ནས་བོད་མི་དེ་ཚོ་གློད་གྲོལ་དགོས་པའི་རེ་སྐུལ་ཞུས་ཀྱང་ཡ་ལན་མ་བྱས་པར། ཚ་མོ་གི་ཞིབ་དཔྱད་ལས་ཁུངས་ཀྱིས་ཐད་ཀར་རྒྱ་ནག་གཞུང་ཚབ་ཁང་ལ་འབྲེལ་བ་བྱས་འདུག་ཁོང་ཚོ་བར་སྐད་ཆ་གང་བཤད་ཡོད་མེད་ཤེས་རྟོགས་མེད་པ་རེད། འཛིན་བཟུང་བྱས་པའི་བོད་མི་41གི་ཁྲོད་རྒྱ་གར་གྱི་སྐྱབས་བཅོལ་ཡིག་ཆ་ཡོད་མཁན་མི་གཉིས་མ་གཏོགས། དེ་མིན་མི་གྲངས་39ཚང་མ་བོད་ནང་ནས་རྒྱ་ནག་གི་ཕྱི་སྐྱོད་ལག་ཁྱེར་བརྒྱུད་ཆང་རྐྱལ་བྱེད་མཁན་ཡིན་ཞིང་། ཁོང་རྣམས་ཕྱི་ཚེས་16ཉིན་གློད་གྲོལ་བྱུང་ཡོད་འདུག་འཛམ་གླིང་ནང་གི་ཐང་ག་ཆེ་ཤོས་ཤིག་བལ་ཡུལ་དུ་འགྲེམས་སྟོན་གནང་བཞིན་པའི་སྐོར་ཚེ་བརྟན་ལགས་ཀྱིས་ངོ་སྤྲོད་གནང་གི་རེད། འཛམ་གླིང་ནང་གི་ཐང་ག་ཆེ་ཤོས་དེ་དེང་སང་བལ་ཡུལ་ནང་ལོགས་ལ་འགྲེམས་སྟོན་བྱེད་བཞིན་ཡོད་པ་རེད། དེ་ཡང་སྟོན་པ་བཅོམ་ལྡན་འདས་ཀྱི་མཛད་པ་12འཁོད་པའི་ཐང་ག་རིང་ཐུང་མི་ཊར་70དང་ཞེང་ཁ་མི་ཊར་50བྱས་པ་ཞིག་བལ་ཡུལ་རྒྱལ་ས་ཀཏ་མན་ཌུའི་རྒྱལ་ཡོངས་རྩེད་ར་རང་ག་ཤ་ལར་རེས་གཟའ་པ་སངས་དང་སྤེན་པ་ཉིན་གཉིས་ཀྱི་རིང་འགྲེམས་སྟོན་བྱས་ཡོད་པ་རེད། སུར་ཡ་བྷ་དུར་ཐ་ཀ་ལི་ནི་ལས་འཆར་འདིའི་སྣེ་ཁྲིད་དང་འགན་འཁུར་གནང་མཁན་གཙོ་བོ་དེ་ཡིན་པ་ཁོང་གིས། ཐང་ག་འདི་བཟོ་སྐྲུན་བྱེད་དགོས་པའི་དམིགས་ཡུལ་གཙོ་བོ་ནི་འཛམ་གླིང་ནང་ཞི་བདེ་དང་འཆམ་མཐུན་ཡོང་བའི་ཆེད་དུ་ཡིན་ཅེས་འདི་གའི་གསར་འགོད་པའི་དྲི་བར་ལན་འདེབས་གནང་སོང་། र बुद्धको चाहिँ फिलोसफी र piece and harmony है, एक आपसमा चाहिँ शान्ति बाँड्ने। བལ་ཡུལ་དང་ཉི་ཧོང་གཉིས་བར་གཞུང་འབྲེལ་འགོ་བཙུགས་ནས་ད་ལོ་ལོ་60འཁོར་གྱི་ཡོད་པ་དེ་དང་སྟབས་བསྟུན་ནས་འགྲེམས་སྟོན་དེ་ད་ལོ་གོ་སྒྲིག་ཞུས་པ་ཞིག་རེད་འདུག་འདི་འདྲ་བའི་ལས་འགུལ་གྱི་བརྒྱུད་ནས་ཡུལ་གཉིས་དབར་གྱི་འབྲེལ་བ་དེ་དམ་ཟབ་འགྲོ་བར་ཕན་ཐོགས་འབྱུང་གི་ཡོད་པ་བལ་ཡུལ་ནང་དང་བླངས་ཀྱི་ཕྱག་ལས་གནང་བཞིན་པ་ཉི་ཧོང་པ་ཧྥུ་མི་ཀ་ཧི་ནོ་ཡིས་ཡིད་ཆེས་གནང་གི་འདུག सम्बन्धी बलियो गर्ने प्रोजेक्ट राम्रो छ भने। འགྲེམས་སྟོན་འདི་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་པྲ་ཀཱཤ་ས་རན་མ་ཧཱཏ་མཆོག་གིས་དབུ་འབྱེད་གནང་ཡོད་པ་དང་། ཉིན་མོ་དེར་མི་མང་མང་པོ་ཞིག་སླེབས་ཡོད་པའི་ནང་ནས་སྙེ་ཤང་པ་པཱ་ལགས་ཤིག་ལ་ཐང་ག་ཆེན་པོ་འདིའི་ཐོག་ལ་སོ་སོའི་གཟིགས་ཚུལ་བཀའ་འདྲི་ཞུས་སྐབས་ཁོང་གིས། ཡག་པོ་འདུག་ཐང་ག་ད་དཔེ་ཞེ་དྲག་ཡག་པོ་བཟོས་བཞག་འདུག་ངས་མཇལ་བཞིན་ལ་དྲང་མོ་དེ་སི་ཏི་ཆེན་པོ་རེད། ཡིན་ན་དེ་བཞག་ས་ལ་དཔེ་ལས་དེ་ཚེ་དཀའ་ལས་ཁག་པོ་འདུག། སུ་རི་ཡ་བྷ་དུར་ཐ་ཀ་ལི་དང་ཉི་ཧོང་གི་སྒྱུ་རྩལ་བ་ཡ་སུ་ཀ་ཏ་ཏ་གི་གཉིས་ཀྱིས་ལོ་མང་པོའི་སྔོན་ནས་གྲོས་བསྡུར་དང་འཆར་གཞི་བཏིང་ནས་ཐང་ག་དེ་ཆ་ཚང་བཟོ་སྐྲུན་བྱེད་རྒྱུར་ལོ་8་འགོར་འདུག། དེའི་ཆེད་དུ་ཨ་རི། ཉི་ཧོང་། ལྷོ་ཀོ་རི་ཡ། ཀམ་བོ་ཌི་ཡ། གོ་ཏེ་མ་ལ། ཨོ་སི་ཀྲི་ལི་ཡ། བལ་ཡུལ་ལ་སོགས་པ་རྒྱལ་ཁབ་16་གི་སྒྱུ་རྩལ་བ་དང་ལག་ཤེས་པ་1000་གི་ཆ་ཤས་ལེན་ནས་བཟོ་སྐྲུན་བྱས་པ་ཞིག་རེད་འདུག། བལ་ཡུལ་ནས་སྙེ་ཤང་བ་དང་ཇོ་ལ་ཁེལ་བོད་མི་སྐྱབས་བཅོལ་བའི་གཞིས་ཆགས་ཀྱི་ཆ་ཤས་ལེན་ཡོད་པའི་སྐོར་ལ། སྙེ་ཤང་བླ་མ་ཤེས་རབ་རྒྱལ་མཚན་རིན་པོ་ཆེ་ཡི་སློབ་མ་སྐུ་ཞབས་ལེགས་བཤད་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་སོང་། བྱས་ཏེ་ལུང་པ་རྒྱལ་ཁབ་མི་འདྲ་བ་16་ཙམ་ལ་བཟོ་རྒྱུ་རེད་འདུག། དེ་ནང་བཞིན་ང་ཚོ་སྙེ་ཤང་ཚོགས་པ་ནས་ཆ་ཤས་གཉིས་དང་ང་ཚོ་ཇོ་ལ་ཁེལ་གཞིས་ཆགས་ནས་ཆ་ཤས་གཅིག་བཟོ་ཡ་སྙེ་མ་བཟོ་ཤག། སྤྱིར་བཏང་ཐང་ག་དེའི་སྐོར་ལ་བཀའ་སློབ་ལམ་སྟོན་གནང་མཁན་དེ་ང་ཚོ་རིན་པོ་ཆེ་རང་རེད། ང་ཚོ་ཡང་ད་ལྟའི་ཚོགས་པ་བཟོ་ཡ་དང་དེ་གོ་སྒྲིག་སྐོར་ལ་ང་ཚོ་ལ། འགྲེམས་སྟོན་འདིའི་གོ་སྒྲིག་གི་འགན་འཁུར་ཆ་ཚང་ཞུ་མཁན་ནི་མ་ནང་ས་མ་ཞེས་སྙེ་ཤང་ཚོགས་པ་ཡིན་ཞིང་། ཐང་ག་འདི་མ་འོངས་པར་སངས་རྒྱས་འཁྲུངས་ཡུལ་གནས་མཆོག་ལུམ་བི་ནི་སུ་གཏན་འཇགས་འགྲེམས་སྟོན་ཆེད་བཞག་རྒྱུའི་འཆར་གཞི་ཡོད་པ་ལྟར་སྒྲུབ་ཐུབ་པ་ཡིན་ན་ཞེ་དྲག་ཡག་པོ་ཡོད་རེད་ཅེས་སྙེ་ཤང་ཚོགས་པའི་ཚོགས་གཙོ་བསོད་ནམས་གུ་རུང་གིས་གསུང་གི་འདུག། बुद्धको लाइफ स्टोरी भएको हुनाले यो बुद्ध त्यहाँ लुम्बिनी भएर चाहिँ एकदमै राम्रो हुन्छ भन्ने हामीले सोचिरहेको। འགྲེམས་སྟོན་འདི་ཀཏ་མན་ཌུའི་ནང་ལེགས་གྲུབ་ཀྱིས་ཉིན་ཤས་རྗེས་གྲོང་ཁྱེར་སྤོག་ར་དང་ལུམ་བི་ནི་སུ་གནང་རྒྱུ་ཡིན་པ་རེད་འདུག། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། རྒྱ་ནག་གི་རྒྱལ་ས་པེ་ཅིན་དུ་དུ་སྨུག་གིས་ཁེངས་ནས་མཁའ་དབུགས་འབག་བཙོག་གི་གནད་དོན་མུ་མཐུད་དུ་ཚབས་ཆེན་ཡིན་པས། སློབ་གྲྭ་སོགས་ནས་ཚུར་རོལ་གྱི་བྱེད་སྒོ་མཚམས་འཇོག་བྱེད་དགོས་པར་གཞུང་ཕྱོགས་ནས་འབོད་སྐུལ་བྱས་འདུག། དེ་རིང་APགསར་སྤེལ་ཁང་གིས་གནས་ཚུལ་བཀོད་པ་གཞིར་བཟུང་བ་ཡིན་ན། ཚེས་16་ཉིན་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་དུ་སྨུག་གིས་མཁའ་དབུགས་འབག་བཙོག་བཟོ་བའི་གནད་དོན་དེ་བདུན་ཕྲག་འདི་གི་ནང་མུ་མཐུད་དུ་ཚབས་ཆེན་ཡིན་པ་རྐྱེན་གྱིས། རྒྱ་ནག་གཞུང་ནས་ཚད་མཐོ་སེར་པོ་རིམ་པ་གི་ཉེན་བརྡ་བརྒྱབ་སྟེ། སློབ་གྲྭ་ཁག་དང་ཨར་ལས་བཟོ་སྐྲུན་ལས་རིགས་སོགས་ནས་ཚུར་རོལ་གྱི་བྱེད་སྒོ་མཚམས་འཇོག་བྱས་ཏེ་ཁང་ཁྱིམ་དུ་འདུག་དགོས་པའི་འབོད་སྐུལ་བྱས་འདུག། རྒྱ་གར་གྱི་ལྡེ་ར་ལྡུན་དུ་རྟེན་གཞི་བྱས་པའི་ཧི་མ་ལ་ཡ་རི་རྒྱུད་དང་བོད་རིགས་ཀྱི་ཁྱིམ་ཚང་སྐྱོ་བོ་གི་ཕྲུ་གུ་ཚོ་ལ་རོགས་རམ་བྱས་པའི་སྤྱན་རས་གཟིགས་སློབ་གྲྭས། རང་གི་སློབ་ཕྲུག་ཚོ་གི་ཤེས་ཡོན་ལ་དམིགས་ཏེ་མ་དངུལ་བསྡུ་རུབ་བྱས་པའི་ལས་འགུལ་ཞིག་སྤེལ་བཞིན་ཡོད་པ་ལ། ལྡི་ལི་མ་ཇི་ཊེ་ལ་ཚོང་ལས་སྡེ་ཁག་དང་བོད་ཀྱི་བྱིས་པ་རྣམས་ཀྱི་རོགས་རམ་དང་མཉམ་དུ་རི་རྩ་དགོང་ཚོགས་ཤིག་གོ་སྒྲིག་གནང་ཡོད་པའི་སྐོར་སངས་རྒྱས་རྒྱ་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་ཡང་སྤྱི་ཟླ་11་པའི་ཚེས་12་ཉིན་གྱི་དགོང་མོར་རྒྱ་གར་གྱི་ལྡེ་ར་ལྡུན་དུ་རྟེན་གཞིར་བྱེད་ཅིང་ཧི་མ་ལ་ཡའི་རི་རྒྱུད་དང་བོད་རིགས་ཀྱི་ཁྱིམ་ཚང་སྐྱོ་བའི་ཕྲུ་གུ་ཚོ་ལ་དམིགས་ཏེ་སྤྱི་ལོ་1991་ལོར་གསར་འཛུགས་གནང་བའི་སྤྱན་རས་གཟིགས་སློབ་གྲྭས་རང་གི་ཕྲུ་གུ་ཚོའི་མ་འོངས་པའི་ཤེས་ཡོན་ཡར་རྒྱས་སུ་གཏོང་བའི་ཐབས་ལམ་དམིགས་འབེན་དུ་བཟུང་སྟེ་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་མ་དངུལ་བསྡུ་རུབ་བྱེད་པའི་ལས་འགུལ་ཞིག་སྤེལ་བཞིན་ཡོད་པ་ལ། ལྡི་ལི་མ་ཅང་ཊི་ལི་བོད་མིའི་ཚོང་ལས་སྡེ་ཁག་དང་བོད་ཀྱི་གཞས་པ་གཞས་མ་རྣམས་ཀྱི་རོགས་རམ་དང་མཉམ་དུ་རིག་རྩལ་དགོང་ཚོགས་ཤིག་གོ་སྒྲིག་བྱས་ཡོད་པ་རེད། སྤྱན་རས་གཟིགས་སློབ་གྲྭ་འདིའི་དམིགས་ཡུལ་ཁག་ནི། དང་པོ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གཏོང་བ་དང་། གཉིས་པ་སློབ་གྲྭའི་དགུན་ཁའི་གུང་སེང་དང་ཚོང་འདུས་ཀྱི་སྐབས་སུ་བོད་པའི་སློབ་ཕྲུག་ཚོ་བདག་གཉེར་བྱས་ཏེ་རྒྱུན་མ་ཆད་པར་མུ་མཐུད་དུ་སློབ་སྦྱོང་བྱེད་པའི་གོ་སྐབས་སྤྲོད་པ། གསུམ་པ་ཧི་མ་ལ་ཡའི་རི་རྒྱུད་དང་བོད་མིའི་དབུལ་ཕོངས་དྭ་ཕྲུག་རྣམས་ལ་ཤེས་ཡོན་གྱི་རོགས་རམ་བྱེད་པ། བཞི་བ་བོད་ཀྱི་ལས་མེད་ཀྱི་མི་སྣ་ལ་འཚོ་བའི་ཆེད་དུ་ལས་ཀ་འཚོལ་བ་སོགས་དམིགས་ཡུལ་བཞིའི་སྒོ་ནས་བོད་མིའི་སྤྱི་ཚོགས་ནང་དུ་རླབས་ཆེན་གྱི་ཞབས་འདེགས་མང་པོ་ཞིག་སྒྲུབ་བཞིན་ཡོད་པར་བརྗོད་དེ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མ་འགར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། དེ་རིང་གི་གསར་འགྱུར་བཤད་མཚམས་དེ་ཙམ་བཞག་གི་ཡིན།